ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ཡང་ང་ག་པར་སླེབས་ཡོད་མེད་ཁྱེད་རང་ཚོ་ཅིག་གེས་བྱེད་ན་ཡང་སྙིང་རྗེ་པོ་ཡོད་ས་རེད། ངས་ད་ལྟ་ལབ་ཡ་མེད་རེད་བ། ས་ཆ་ཏིས་སྟོན་གྱི་སྟོན་གྱི་བྱེད་བ་ནི་ཁྱེད་རང་ཚོ་གེས་བྱེད་ཀྱི་བྱེད་བྱེད་ཡ་རེད་བ། ཀོ་མེན་ཊི་སེག་ཤན་ནང་། Alright. ད་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ང་ག་པར་སླེབས་ཡོད་མེད། ས་ཆ་སྐྱིད་པོ་ཅིག་སླེབས་ཡོད། ས་ཆ་དེ་ཁྱེད་རང་ཚོ་ལྟ་བ་ཡིན་ན་དེ་གེས་བྱེད་ས་ཆ་དེ། ད་གེས་མང་པོ་མ་བྱེད་རོགས། གེས་རྫོགས་འགྲོ་ན་དཔེ་ས་རོགས། འོ་ཕྱིན་ད་ངེད་ཀྱི་ལ་ཤོག་རོགས། ང་ག་པར་སླེབས་ཡོད་མེད། ང་བྷ་རོད་ཝེ་ལི་ལ་སླེབས་བསྡད་ཡོད་རོགས། ད་ལྟ་མདང་དགོང་ཧོབ་ཏོ་མེ་ཐོན་རེད། བི་ནི་ཧོབ་ཏོ་མེ་ཐོན་དགོས་ཐུག་སོང་རོགས། ཨ་ནི་མདང་དགོང་གི་གནམ་གཤིས་དེ་ལྟ་ན་དེ་ཡོ་ཡོ་གྲང་མོ་འདུག་ད་ལྟ་ག་ལ་འོ་རེད། ང་ཚོ་བིར་འགྲོ་ཡིན་ག་ཕྱིན་ན་ད་དབྱར་ཁ་འགྲོ་སླེབས་ཚར། ད་དེ་ཨོལ་མོ་སི་སླེབས་ཚར་བ་འགྲོ་རེད། ཉི་མ་གཉིས་གསུམ་གྲང་མོ་ཐོན་བཞིན་པ་ང་ཚོ་ཚ་བོ་བསྡད་དུས། བྷ་རོད་ད་གཅིག་ལེན་རོགས། དགུན་ཁར་ཞིག་ད་ལྟ་བི་དགུན་ཁ་ཨ་འདྲ་གྲང་མོ་འདུག་མདང་དགོང་ད་ཡོ། གནམ་གཤིས་བི་བེད་ཀོ་ལུག་དེ་ཤ། དེ་རིང་གནམ་གཤིས་དེ་གཙང་མ་རུ་ཆ་ཤ། ད་ཡང་ཉིན་གུང་རྗེས་ལ་ལུག་ག་དུ་ལུག་ཡོད་མེད་ཧ་གོ་མ་སོང་ཡོ་གནམ་གཤིས། ཨ་ནི་ད་ང་ཚོ་དེ་བྷ་རོད་ཝེ་ལི་ལ་སླེབས་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་ཨ་ནི་ང་རང་ཚོ་ག་ཅིག་ང་ཚོ་གི་རོགས་པ་ཨ་ནི་རོགས་པ་གི་གྲོགས་མོ་རེད། ཨ་ནི་ངའི་གི་བི་རོགས་པ་རེད་རོ། མོ་རང་གི་ཉ་ཚེ་ད་བཏང་རོགས་གྱིས་ལ་བྷ་རོད་ལ་རོ། ཨ་ནི་ང་རང་གཉིས་བྷ་རོད་ལ་འགྲོ་ནས་རོ། ཉ་ཡིན་གཅིག་མིན་ཚེ་ད་བཏང་རོགས་གྱིས་ལ་ནི་འོ་དེ་ཕྱིན་ནས་ང་གཉིས་བྷ་རོད་ལ་སླེབས་འབྱོར་རེད། མཉམ་དུ་རོ། ཨ་ནི་ད་ལྟ་ང་ཚོ་རྒྱལ་པོ་པྲོ་ཌག་ཤན་ཡོད། ཨ་ནི་ཁོ་རང་བརྒྱུད་ནས་ང་ལ་མི་ཅིག་འབྲེལ་བ་བྱུང་སོང་རོ། ཨ་ནི་ཁོ་རང་ཚོ་ག་ཅིག་ནད་པ་ཞིག་འདུག་ཨ་ནི་ནད་པ་དཔེ་ཛ་དྲག་ད་ལྟ་ཛ་དྲག་རེད་ཤག་རོ། ཨ་ནི་ད་ང་དེ་འགྲོ་ཡ་རེད་ཧ་གོ་རོ། ཨ་ནི་འོ་ཕྱིན་ནས་ག་ལ་འོ་ཏག་ཏག་གོ་ར་ཁོ་རང་ཚོ་ལ་པི་ཉ་ཚེ་ད་བཏང་རོགས་བྱེད་ད་ལབ་སོང་རོ། ཨ་ནི་ང་ཚོ་གི་ངེད་ཀྱི་ཡིན་ད་ཡིན་ལབ་ཡིན་རོ། ད་འོ་དེ་ཟེར་ན་ང་ཚོ་དེ་རིང་ང་ཚོ་བཏང་ག་འགྲོ་ཡ་རེད། ངའི་རོགས་པ་ཨ་ཅེ་གཅིག་བྱས། ད་ལྟ་མི་ད་ལྟ་ཛ་དྲག་ནད་པ་ཞིག་འདུག་འོ་དེ་ག་ཅིག་ཉ་ཚེ་ད་བཏང་ག་འགྲོ་ཡ་རེད། ད་ལྟ་ཅིག་དཀའ་ངལ་ག་རེ་འདུག་ལབ་ན། དཀའ་ངལ་ལབ་དགོས་རེད་ཀྱི་ག་ལ་ར་འགོ་ཚུགས་མ་སོང་། ནམ་ཚོད་འདི་ལ་ཆུ་ཡོད་ཆེན་པོ་རེད་ཡོ། ད་ཆུ་དེ་ད་ལྟ་དེ་འདྲའི་ང་ཚོ་གི་ག་ལ་འོ་རེད། ཆུ་ད་ལྟ་ཞེ་དྲག་མི་འདུག་ཁྱེད་རང་ཚོ་ཐོག་ལྟ་བ་ཡིན་ན་རོ། ཆུ་ཞེ་དྲག་དཔེ་སྐམ་དེ་ཞིག་རོ། ད་ལྟ་ད་ང་ཚོ་གི་ད་ལྟ་རྒྱ་གར་ལོ་ཀལ་དེ་ཚོ་ལ་སྐད་ཆ་དྲིས་རོ། ལོ་ཀལ་དེ་ཚོ་ལ་སྐད་ཆ་དྲིས་དུས་ཁོ་རང་ཚོས་ག་ལ་ཟེར་ན། ད་ལྟ་གང་ནས་རི་གང་རི་ག་ཅིག་གང་ཡོད་རོ་དེ་བཞུར་ཡོད་མ་རེད་ལ་ཞུ་ཨ། ད་དེ་དབྱར་ཁ་དེ་བ་ལ་ནི་ཆུ་དཔེ་ཆེན་པོ་ཆགས་ཀྱི་རེད་ལ་རང་ཅག་ད་འོ་དེ་ད་རྗེས་ལ་བྷ་རོད་སླེབས་དུས་ག་ལ་ནི་ཧ་གོ་རོ། ད་ད་ལྟ་ད་དཔེ་ཆུ་ཉུང་ཉུང་ཆགས་དེ་ཤག་ད་ལྟ་མར་འགྲོ་དུས་ག་ལ་ཆུ་ད་ཡག་པོ་ཆུ་ཏིས་མང་པོ་ཡོད་ས་ཅིག་ལ་ནི་ང་ཚོ་ཉ་དེ་ཉོས། ཨ་ནི་འོ་དེ་ལ་ཉ་དེ་འབག་བཏང་ཡ་རེད་རོ། འོ་དེ་ང་ཚོ་གི་སྟོན་གི་སྟོན་གི་ཆུ་གོ་ད་ཏིས་ཚེ་གོ་ད་ཡང་དཀའ་ལས་ཏིས་རྒྱག་འོ་རེད་ད་ལྟ། ཡ་ཡ། Barrage View Homestay། ཁྱེད་རང་ཚོ་རྗེས་སླེབས་པ་ན་འདི་རུམ་འདི་ཡ་ལ་འགྲིག་ཤག་རུམ་འདི་གཙང་མ་འདུག་གསར་པ་རེད་ཤག་ཁྱེད་རང་ཚོ་ལྟ་བ་ན་ད་གསར་པ་རེད་ཤག་གཙང་མ་འདུག་མེན་འདི་ག་རང་ར་རུམ་གཙང་མ་དགོས་རེད་དགོས་རེད་བ། འོ་ཕྱིན་ནས། འདི་ག་ཇོ་གིན་དར་ན་གར་རེད་ཤག་ཁོང་ཚོ། ཁོ་རང་ཚོ་འདི་ག་ནས་རེད་ཟེར་ན་ཡ་ཁོང་ཚོ་ང་ཚོ་ད་འདི་ཕྱིན་སླེབས་རོ་ཡ་ཏག་ཏག་ར་ཁོང་ཚོ་ག་ནས་རེད་ཟེར་ཇོ་གིན་དར་ན་གར་ནས་རེད་ཤག་ད་ང་ཚོ་ཁྱིམ་མཚེས་རོ་ད། བེར་ཇོ་གིན་དར་ན་གར་ལ་ཁོ་ཚོ་ཡི་ག་ད་ཆོས་ཤིག་བིན་འདི་རེད་ལ་ར། ད་ལྟ་ཇོ་གིན་དར་ན་གར་ནས་རེད་ཤག་ཨ་ནི་ཁོ་རང་ཚོ་བ་ཅིག་ཀར་འདི་རེད། ངས་འདི་ངས་ཁྱེད་རང་ཚོ་པར་བཅར་ནས་ངས་འདི་ན་གཏུག་ཤོག་ར། ད་དེ་བྷ་རོད་ལ་ཡོད་ཆུ་ད་མི་འདུག་དེ་ཡིན་ནས་ཡང་ས་ཆ་དེ་སྐྱིད་པོ་ཡོད་རེད་ད་ཁྱེད་རང་ཚོ། རེད་དེ་ཚོ་ད་ཤིང་ནགས་ཤིང་སྡོང་དེ་ཚོ་ཡང་འདྲ་ཡོད་མ་རེད་བ། བི་ལ་འདྲ་ཤིང་སྡོང་འདྲ་ཡོད་མ་རེད་ད། འདི་ད་ལྟ་ད་ལོ་སི་ཁ་ཆར་ལ་ཡ། ཁ་ཆར་སྤང་འོ་དེ་ཟུར་གང་ཚ་འདྲ་འདྲ་འདུག་འོ་དེ་ཤིང་སྡོང་དེ། ས་ཆ་དཔེ་སྐྱིད་པོ་ཡོད་རེད་ད། ཡང་དེར་སླེབས་ན་ཁུ་སིམ་མེར་བྱས། ཨ་ནི་ཊུ་རི་སི་དཔེ་མང་པོ་སླེབས་ཀྱི་ཡོད་རེད་ད། ད་ལྟ་མི་འདི་ཕ་ཆུ་སའིཌ་དེ་ང་ཚོ་བྷ་རོད་མ་སླེབས་སྔོན་ནས་ཛིབ་ལའིན་འདུག་བྷ་རོད་མ་སླེབས་སྔོན་ཛིབ་ལའིན་དེ་འདྲ་ཡོད། ཨ་ནི་བཏང་འགྲོ་ཡོད་ཡ། འོ་དེ་འདྲ་བཟོས་ཤག་ཀེམ་པིང་བྱེད་ས་ཨ་མ་ཡོད་མང་པོ་བཟོས་ཤག་བའི་བའི་བྷ་རོད། པ་རའི་ཝེཊ་དེ་ལ་སྐད་ཆ་དྲི་བ་འགྲོ་འགྲོ། ད་འོ་དེ་ལས་ད་བའི་བའི་བྷ་རོད་ད་བའི་བའི་ལབ་དགོས་ར་ནི། རྗེས་ལ་མཇལ་ཡོང་ཟེར་བ། ད་ལྟ་དེར་འགྲོ་ཡ་ཡིན། ཀི་ལོ་མི་ཊར་5་བ་དེ་ལ་ཉ་ཕཱམ་ཅིག་ཡོད་ར། འོ་དེ་ལ་སྐད་ཆ་དྲི་ག་འགྲོ་ཡ་ཡིན། ང་ཚོ་གི་སྟོན་གི་སྟོན་གི་བྱེད་དགོས། ད་ད་ལྟ་འདི་ཡོད་བྷ་རོད་ག་ཅིག་ཡོད། བྷ་རོད་ཝེ་ལི་ཡོད་ར། འོ་དེ་ག་ཅིག་ཡོད་ན་མེད་ན་འདིར་ད་བིའུ། མི་དེ་ཚོ་དེ་ཡིན་པ་ཕ་སྦག་སྦག་བཏང་ལི་རོ། དེ་ཡིན་ལེའོ་ད་མིག་ལ་ཁོ་ར་རང་བཞིན་གྱི་ཨ་མ་ལ་ཟེར། ཅིབ་ཉ་ཁ་བོ་དེ་འདྲ་ཡོད་ར་མ། ཡིན་ནས་ཁ་ཐུག་འགྲོ་རོ། མ་མ་འགྲོ་བ་བྱས་ཁ་ཐུག་ཕར་འགྲོ་སོང་ན་ད་ཡང་འོ་དེ་ལ་ཡང་ཧོ་ཊེལ་དང་ཟ་ས་བཏུང་ས་དང་ཡང་ཁ་ཁ་ཡོད་ད། དཔེ་སྙིང་རྗེ་མོ། འོ་དེ་སའིཌ་ལ་བི་འགྲོ་ས་ཡག་པོ། འདི་ནས་ཡང་སྒང་ཁ་ཐུག་འགྲོ་ན། ཁ་ཐུག་འགྲོ་སོང་ན་བ་ར་སྒང་། བ་ར་སྒང་ལི་རེད། ཨ་ནི་བ་ར་སྒང་ནས་རཱཇ་གུན་ཌ་ལི་རེད། རཱཇ་གུན་ཌ་ནི་ང་ཚོ་དེ་སྔོན་དུ་འགྲོ་སོང་། འོ་དེ་ག་རང་རེད། རཱཇ་གུན་ཌ་ནས་བི་ལིང་། བི་ལིང་ནས་ཕར། རཱཇ་གུན་ཌ་ནས་བི་ལིང་། བི་ལིང་ནས་བིར། འགྲོ་ས་དེ་ལམ་ཁ། ཀིག་ཅིག་ཞུས་ར་ཧ་གོ་ཡོད། चलो मेरे गोरे। हाँ, पत्थर उठा के बैठा है ना। हाँ, दो छुम्बो छुम्बो पूरा खिल, दो, दो। བའི། ལག་པ་ཞིམ་པོ་འདུག་ད་བ། ད་ད་ལྟ་བ་ལ་ང་ཚོ་ཕལ་ཆེར་དེ་ཉ་དེ་རག་གི་ཡོད་ན་མེད་ན་འདྲ་བོ་རེད། བྷི་རི་ཌིང་སི་ཛན་ལ་ས་སྒང་ལ་ད་དེ་ལ་ཕལ་ཆེར་གཅིག་པ་ཡིན་སྲིད་ཀྱི་རེད་ད། བྷི་རི་ཌིང་སི་ཛན་ལ་བ་ཡིན་ན་འདི་ལ་འོ་རེད། ཉ་གསོ་ཡ་དེ་རེད། ཉ། ཉ་སྤུ་གུ་སྐྱེ་ད། སྤུ་གུ་སྐྱེ་ཡ་ད། སྒོ་ང་བཏང་ཡ་དེ་ཚོ། ད་འོ་དེ་ལ་ང་ཚོ་བཙོང་གི་ཡོད་མེད་ཧ་མ་སོང་། མ་ད་སྐྱིད་པོ་ད་ད་ད། ཡ་ད་ང་དབུགས་སྐོར་ས་རེད་ད། ལམ་ཁ་ཡིན་ནའི་འདུག་མི་འདུག་ཨ། ཡ་སྐྱིད་དབུགས་ས་ཡ་དེ་འདྲའི་ལམ་ཁ་དེ་ཏག་ཏག་བཟོས་འདུག་གོ། སྔོན་མ་འདི་ལ་ད་འོ་འདི་འདྲ་བོ་ལ། སྔོན་མ་ང་ཚོ་སྨན་ཁང་གུ་རུབ་ལས་ཡིན་ལ་ས་ཡ་ཚེ་ད་ད་ང་། ད་ལོ་མང་པོ་སྔོན་ལ་རེད། ལམ་ཁ་ཆུང་ཆུང་མ་ཞིག་མི་འདུག་འདི་འདུག་ཕ་གི་ལ་ཀེམ་པིང་། ད་ད་ཀེམ་པིང་བཙུགས་ས་ཆུང་ཆུང་ཞིག་བཟོས་འདུག་ཨ། འོ་འོ་འདི། ད་ད་ལྟ་ཨོཕ་སི་ཛན་འདྲ་ཁོ་ཚོ་ཡར་བསྡུས་བྱས་ཡིན་ཟེར། རྗེས་མ་ལམ་ཁ་བཟོས་ན་ཕ་གི་འདི་ཁེབས་ས་ཡག་པོ་རེད་རེད་ཤག་ཨོ་ཁེ། ད་ང་ཚོ་དེ་ཟམ་པ་ལ་ཟམ་པ་ཟམ་པ་ཡོད་རྙིང་པ། बहुत पुराना है। ध्यान से देखे। སྒོ་ལྕགས་ཡོད་དེ། ཁྱོད་རྒྱུགས་ར་ང་ཕའི་སའིཌ་ལ་འགྲོ་གི་དང་། ཨོ་ད་ང་ཚོ་དེ་ཟམ་པ་དེ་སྒང་སླེབས་ཚར་ཡིན་རོ། ཟམ་པ་དེ་བ་བ་ལ་འདུག་ད་འདི་སའིཌ་ལ་བ་དེ་ལ་གཅིག་འདུག་རོ། ཕིཤ་ཕམ། སྒང་དེ་ལ་གཅིག་འདུག་ད་ང་ཚོ་འོ་དེ་ལ་གཅིག་སྐད་ཆ་དྲི་བ་འགྲོ་ཡ་ཡིན་རོ། དེ་ག་ད་ཟམ་པ་ཆུང་ཆུང་ཞིག་འདུག་དེ་སྒང་བསྡད་དེ་ཡོད། ཡ་འགྲོ་ཡ་འགྲོ་ཡ་བྱེད་འོ། ཡ་ཡོད་རེད་དེ་ག་ང་ལ་ཉ་ག་འདུག་ཡ། དེ་དེ་ལ་ཆེན་པོ་དེ་འདྲ་འདུག་གས། འདི་ལ་གང་འདི་ལ་ཆུང་བ་འདུག་འདི་བ་ཆེ་གང་ཆུང་བ། དེ་ཉ་དྲི་མ་ཧ་ཡི་འདུག་འདུག་དེ་ན། རྒྱ་གར་དེ་ཕའི་བདག་པོ་ཁོ་ཞིག་ར་ཁོ་ལ་སྐད་ཆ་ཞིག་དྲིས་རོགས་ཕའི་རྒྱ་གར་དེ་ལ། ང་ཚོ་ཉ་རག་ག་ཕྱིན་ནས་ད་ག་དེ་ཁྱེར་འགྲོ་ཡ་གི་ང་ཉིད་ཁྱེར་འགྲོ་ཡ་ཟེར་ད། बाली नौ यार कुछ मछली बेचता है अभी। यहाँ पे। ये लेवल स्टॉक खत्म हो गया। सेल वाला स्टॉक खत्म हो गया। स्टॉक है? साइज में छोटा है। नहीं, नहीं, खाने के लिए नहीं चाहिए। हाँ जी। हम लोग नहीं, नहीं, खाने के लिए नहीं चाहिए। हम ये ना मछली, ये लेके पानी में छोड़ना है ना। अभी तो अवेलेबल नहीं है छोड़ने वाला। नहीं। साइज में बिल्कुल छोटा है। कोई नहीं, हाँ, छोटा है तो भी चलेगा ना। छोटा का तो और अच्छा है, वाह। हाँ। गवर्नमेंट फार्म पता किया आपने? वो वहाँ पे नहीं है बोला अभी। है वहाँ पे स्टॉक में है। नहीं। बात किया है ना? ऊपर बात किया है ना? गवर्नमेंट फार्म पे। हाँ, हाँ। वहाँ नहीं है अभी। नहीं है बोला। नहीं, नहीं होता है। नहीं होगा। चाहिए कितना चाहिए? हाँ? कितना चाहिए? कितना चाहिए? कैसा, आप कैसा देते हैं? रेट कैसा किलो हिसाब देता है, कैसा देता है मछली हिसाब? नहीं, साइज में देने लायक इतना कुछ भी नहीं है, साइज में छोटा है बिल्कुल ना। और इतना छोटा डाल के भी फायदा नहीं है, थोड़ा फिर बड़ा हो जाए, किसी से 100-150 ग्राम के आसपास का, तो दरिया में टिक भी जाएगा ना। बिल्कुल छोटा सीड है ये, इसको डाल के तो कुछ फायदा नहीं है। ये देने वाला नहीं है। ཆུང་ཆུང་ཡིན་ནའི་འགྲིག་གོ་ར་ཡ། ཁོ་སྲོག་ཐར་ན་འགྲིག་གོ་ར་ཡ། འདི་ལྟ་རེད། ཆུང་ཆུང་དེ་ཡོད་རེད། འདི་ལྟ་ཡོད། ཆུང་ཆུང་དེ་གས། འདི་བཙོང་ཡ་ནི་ཟེར། དེ་དཔེ་ཆུང་ཆུང་དང་། འདི་ལྟ་ཡོད་ཆུང་། ཆུང་ཆུང་ཡོད་ན་ཡང་སྲོག་ད་མང་ཡོད་ར་ཡ། ཁོ་ག་འདྲ་བཙོང་རྒྱུ་ཡིན་ན། ये छोटा वाला है ना, पानी में डालेगा तो मर जाएगा। मर जाएगा। क्यों? पानी तो वही सेम है ना। अभी ये नर्सरी पॉन्ड करेगा ना। ये कैसे मरेगा? ये पानी तो है ना, यही में छोड़ना है, ये वाला। बीच में इनका पानी खराब भी रहता है ना दरिया का। अभी जाके थोड़ा ठीक हुआ ना, अदरवाइज रिजर्वायर को लगा था सफाई ना, तो बीच में पानी खराब रहेगा तो ये नहीं ठीक होएगा। ये वाला। नहीं है सर, ये तो। ये नहीं है अभी। ཨོ་ཡ། ད་དེ་ནི་དེ་ལ་མི་འདུག་ཉ་ཆུང་ཆུང་དེ་ཕྱིན་ན་ཤི་འགྲོ་ལ་སོ། आप कहाँ से? बीड़ बिलिंग? बीड़ बिलिंग, हाँ। सर, कॉन्टैक्ट नंबर ले रखना ना, नेक्स्ट टाइम कभी आना रहेगा तो मैं फोन कर दूंगा या कॉन्टैक्ट करेंगे। नहीं, हम तो अभी खास करके अभी आए हैं। जी। यही के लिए आया था। एक, पहले से फोन होता ना, चलो, ये भी जाना था। अभी जरूरी है, हम ये मछली छोड़ना है। नहीं, इसको डाल के तो कितना करके ही था? आप कैसा, ये कैसा बेचते हैं? ये 10 रुपये पर पीस है ना। कैसे? 10 रुपये का। ཨ་ལེ་ཉ་ཆུང་ཆུང་གཅིག་ལ་སྒོར་མོ་10ལ། ཆུང་ཆུང་གཅིག་ལ་སྒོར་མོ་10། हाँ। ཨ་ནི་ཉ་ཆུང་ཆུང་གཅིག་ལ་སྒོར་མོ་10ལ། नहीं, वो तो हाँ, ये है ना, छोटा हो तो भी ठीक है, चलेगा हमें ना, लेकिन ये पानी में अगर मरेगा तो फिर ये पानी खराब ना हो ना, बस। हाँ, नहीं, पानी कैसे खराब होगा? ऐसे में? ये वाला, ये रिवर, रिवर में। हाँ जी, रिवर में। हाँ, रिवर में तो ठीक होगा। छोड़ना है। ये खट तो वो पानी सेम है ना, ये ठंडा वाला पानी। नहीं, बीच में इनका रिजर्वायर का लगा था ना, वर्किंग लगा था, सिल्ट वगैरह का ना, तो पानी लगातार खराब चल रहा था। 4-5 दिनों से पानी थोड़ा ठीक है। और इस दरिया में ट्राउट बड़ा कम है ना, कारण यही कि पानी लगातार खराब ही रहता है ज़्यादातर। खराब है। हाँ जी। दूसरा रहेगा ब्लैक। छोड़ दो। हाँ, ये तो बहुत बड़ा है। बड़ा मछली आप देगा तो अच्छा है ना फिर। नीचे में भी है ना, ये नीचे में भी है थोड़ा मीडियम साइज का। ཉ་ཆེན་པོ་ཡིན་ནའི་ཆུ་ཤོག་སོ་ད་ཁ་ར་རོ་ཡ། हाँ। ཆུ་ཆུ་དེ་ཤི་འགྲོ་ལ་སོ་ཡ། ཆེ་རེད། ये इसका कैसे है भैया? ये भी जाओ ना, जी, वो है ना। ये ब्रीडिंग के लिए रखा है सर। हाँ? ब्रीडिंग बीज के लिए रखा है। ब्रीडिंग के लिए। बहुत है, ऐसे दिशा रहे ना। ये बीच में मीडियम साइज है ना, वो बेच दो ना ये। ज़्यादा लेना है। हाँ, ये बहुत आपको ज़्यादा लेना। अभी इमरजेंसी है ना, इसलिए आया है। अभी छोड़ना नहीं तो हम लोग एक महीना के बाद आएगा ना। अभी क्या है कि किसी को ज़रूरत है, हाँ। जो बीमार है ना, उसके लिए जो आप, हम लोग ऐसा करेगा तो उनके लिए थोड़ा फ़ायदा होता है ना, मतलब प्रेयर, हाँ। दुआ होता है ना, इसके लिए। हम खास कर के लिए आए, हाँ, वही जो बीमारी, एक बीमार लोग है। एक दो कर देना। यहाँ से बड़ा मछली एक दो कर दो, और वहाँ से, यहाँ से तो दे देना। एक दो कर दो, यहाँ पे तो बहुत है। यहाँ से एक दो हम ये कर देंगे ना। ར་ཡ། ཁོ་ཁོ་ཉན་ས་མ་རེད། མ་འདི་གོང་ང་དང་ཁོ་ཚོ་བཞག་དང་གཅིག་ད་འོ་གཅིག་གཉིས་སྤྲད་ན་འགྲིག་གི་རེད་ལ། ཉ་དཔེ་མང་པོ་འདུག ऐसा कर देना, यहाँ से दो दो दे दो और बाकी यहाँ से दे देना। यार, ऐसा मत करो यार। वो बीमार है, इसके लिए आपको भी ये होगा, पुण्य होगा ना, पुण्य होगा आपके लिए भी। हम तो बीस दिनों से आया, आपको पता है कितना दूर से आया, यही काम के लिए आया था। कल तो क्या मौसम खराब था ना कल, इसलिए यहाँ पे नहीं आया। एक्चुअली इस बार बड़ा काफ़ी कम है ना। और दुआ के लिए, मतलब पुण्य काम के लिए। कितना चाहिए था? हाँ, 40-50 कितना चाहिए था? अब रेट बताना कैसे, हम उसके हिसाब से देगा, लेना। མ་ག་ཚོད་མང་པོ་ཉོས་རེད་བ་ཡ། हाँ। लेना बहुत है। हाँ? ये तो पिछले साल का है ना। ये पिछले साल में क्या होता है? फर्क है। यहाँ तक में काफ़ी टाइम निकलता है, मतलब ग्रो करने को ना, इसके बाद एकदम ग्रो करता है। अब कर देना, इसको कैसे, रेट कैसे है, इसके हिसाब से हम देगा। हाँ। इसका भी देगा। इसका तो मिनिमम सर 100 रुपीज़ पर होगा ना। एक पीस का। रेट में कोई बात नहीं है, हम आपको रेट में कम करने का ऐसा बात नहीं करेगा। आप बेच दो। इससे ही कितना, 10-20, 30, 40 का। भैया, आप ऐसा है ना, एक पीस का कितना? 100 रुपये। हाँ जी। གཅིག་ལ་སྒོར་མོ་100ཡིན་ལ། དེ་ང་ཚོ། मीडियम दिए। हाँ, जी, मीडियम दिए। अरे, इसका बड़ा का। ये तो ब्रीडिंग के लिए है ना सर। एक दो कर दो, दो आदमी के लिए दो कर दो यहाँ से, रोया। इसको तो बंदा छोड़ेगा भी ना, ना सर। 8 बजे से आज डालेंगे तो आज ही बंदा निकाल देगा। हाँ, རེད། ཆེན་པོ་རེད། སེ་ཤེས་ར་བུ་ཉ་ཉ་འབྲུག་ནས་ལམ་སང་འདི་བྱེད་རེད། སྡིག་པ་མང་ས་གར་དང་འདི་ནང་སྒོ་ང་ཡོད་རེད། ད་ཉ་ཆེ་ལ། कितना रहेगा ना सर ये? हाँ। और पानी भी बिल्कुल कम है रिवर में। बीच ཕ་གི་འདི་བྱེད་ཡག་ཤོས། वही दे दो, मीडियम वाला। ད་ག་ཚོད་ཡོང་ནི། སོག་མང་ང་སྐྱབས་ཀྱི་རེད། ཕ་གི་འབྲིང་ང་འདི། ཆུང་བ་དེ་ཆུང་བ་དེ་ལེན་ཤེས་ཡག་ཤོས་རེད། དེ་ཆུང་བ་འདི་ལ་སྒོར་མོ་100ལ། གཅིག་ལ། ད་ལྟ་ཁོང་ཚོ་གིས་ལེ་ལོ་བཙོང་གི་མི་འདུག་ད་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། བི་ཌིའོ་ནང་ལ་ཡ། ལེ་ལོ་བཙོང་གི་མི་འདུག་ད་ཨུ་ཚུགས་རྒྱག་ཡིན་པ་དང་ད་ཁོ་གིས་ གཅིག་དེ་ནང་ལ་བི་རི་ཌིང་སི་ཛིན་རེད། ད་འོ་དེ་རེད། ད་ལྟ་ང་ཚོ་དེ་ཉ་དེ་ཚོ་རྩིས་རྒྱག་ཡིན་པ། སྒོར་མོ་ཚེ་བ་ཚེ་བྱེད་དགོས་ཡིན་མེད། ད་ལྟ་ང་ཚོ་གི་རོགས་པ་ཅིག་ཡོད་རེད་བ། ང་ཚོ་རོགས་པ་གི་གྲོགས་མོ་ཅིག་ཡོད་རེད་ལགས་སོ། མོ་རང་ལ་དེ་ཉ་ཡོད་པ་སྒོར་མོ་16000གི་ཉོས་རེད། ཉ་སྒོར་མོ་16000ཉོས་རེད། ཉ་གཅིག་ལ་སྒོར་མོ་100ལགས་སོ། That means ཉ་160རག་གི་འདུག་ར། ཉ་160རག་གི་འདུག་འོ་དེ་ད་ལྟ་ང་ཚོ་ཉོ་ཡ་ཡིན་རོ། འདི་སྒང་ལ་ད་དུང་མི་གཞན་པ་ཅིག་ཡང་ཏིས་ཛ་དྲག་མི་ཛ་དྲག་ནད་པ་ཅིག་ཡོད་ར། འོ་དེ་ག་ཅིག་8000ཀྱི་ཉོ་ཡ་རེད། ཨ་ནི་8000ལ་དུ་ཉ་80རག་གི་འདུག་ ད་ཁྱོན་བསྡོམས་ང་ཚོ་ཡ་ཉ་240་ཅིག་མ་ད་ལྟ་ཁོ་ལ་བཙོང་ད་ལར། ད་དེ་ཉ་200་ཉ་འདི་འདྲ་240་འདྲ་བོ་ཅིག་ད་ཡོད་ས་མ་རེད་ད། ད་ཅིག་ལྟ་འོ་རོགས་ཁོ་ལ། དེ་འདྲ་ཞིག་བྱུང་། མ་ནི་ཆུང་བ་ཉོ་ནས་འགྲོ། अब हमें ना 240 चाहिए। 240 मछली चाहिए। एक का 100 रुपये बोला है ना आपने। 16ག་ལ། 26,000 है ना? 26,000। आप एक बाल्टी में देगा ना? कैसे हम लेके जाना है? कैसे लेके जाना है? लेके, नीचे, नीचे लेके जाना है। ང་གཉིས་ང་གཉིས་མར་ये वाला, ये वाला काट देना। इसमें नहीं मरेगा ना, क्योंकि ये पानी सेम ही है ना। नहीं, ये वाला नहीं मरेगा। ये नहीं मरेगा ना। ये तो बड़ा भी है ना। ད་ང་གཉིས་འདི་ཁྱེར་རོགས། ང་གཉིས་མར་མར་འགྲོ་ཡར་ད། हाँ, མར་འགྲོ་ཡར། ད་ཁོ་ལ་ད་ང་ཚོ་གི་ཨུ་ཚུགས་བྱ་ཆོག་རང་རེད། གཞན་པ་ཁོ་བཙོང་ཡག་ཁོ་ར་མར་བཞག་ད་སྐད་ཆ་མང་པོ་ལབ་ཡིན་པ། ད་ཁོ་ཉ་ལེན་གི་འདུག་དེ་ཉིན། མ་རེད་མ་རེད། དང་པོ་ཆུ་བླུགས་ར་ཆུ། འདི་ཆུ་འདི་བླུགས་ན། ཆུ་འདི་ཕར་བླུགས་རོགས་ཨ། ཨ་ནི་ཉ་ཞིག་ནི་གྲངས་ཀ་བརྒྱབ་ནས་བླུགས། ཉ་ཁོ་ཚོ་ཡ་ཨེ་འདྲ་ཡ་ཇ་ལི་དོ། ཇ་ལི་དེ་ཡ་བཀྱག་གི་རོ། ཨ་ནི་གྲངས་ཀ་བརྒྱབ། ད་དེ་ལ་མ་ཤེས་གོང་ཆེ་ཆེ་གོ་རོ་དེ་གི་རེད། པ་རའི་ཝེ་ཊི་རོ། རང་ལ་ཡིན་ན་འདྲ་གོང་བེད་ཁྱེད་ལ་རག་གི་ལ་ས་ནི་གཞུང་བ་ཅིག་ད་བཙོང་གི་མ་རེད་ད། ཁོང་ཟེར་ཁ་ལ་གཡུག་ས་ཡ། ཡ་དོན་ཞིག་འདུག་འོ་ནང་ལོགས་ལེན་གི་ཁོང་ཟེར་ཡ་བྲོས་ཀྱི་འགྲོ། ཨ་མ། ད་ག་འདྲ་བྱེད་ག་བཙུགས། ད་ཁོ་བ་ལི་ན་ལུག་ར། ཨ་ནི། काटते तो नहीं है ना? नहीं काटेगा ना? कहाँ काटेगा? दांत थोड़ी है। काटो। ཁྱོད་ལག་པ་བླུག་ཡ་ནི། ད་ཁོ་ཚོ་གི་ཉ་ཡ་བ་བ་ནི་ཡ་དེ་ནི་ཡ་ཁྱི་ལི་འདུག་अभी फीडिंग अभी कराया इसका ना। हाँ। अभी वेट कर रहा है, नहीं तो एकदम मर जाना। ད་དེ་ནང་ལོགས་ལ་ཉ་100་ཆ་སོ་ཉ་100། དེ་གཉིས་བསྡོམས་ནས་ཉ་100་ཡོད་རེད་ཉ་100། ཤི་འགྲོ་འདུག་ཡ་བ་ར་བ་ལ། ཤི་མི་འདུག་ཤི་མི་འདུག་འོན་ཏེ་ཆུ་ཨོག་སི་ཇན་རྫོགས་འགྲོ་ཡ་རྫོགས་འགྲོ། འདི་བསྡོམས་ནས་ཉ་100་རེད་ཤི་ར། ད་ཕ་གི་ནང་ལ་ད་140་བླུགས་ཡ་ཤི། གྲངས་ཀ་བརྒྱ་དེ་ཤི། ཨ་བུ། ཉ་གཅིག་ཉ་ལག་པ་འདི་བ་ལི་ནང་ལག་པ་བླུགས་ད། ཁྱེད་རང་ཚོ་གང་ཟག་སྨུག་པོ་ཡོད་འདུག་ཁྱེད་རང་ཚོ་གང་ཟག་རྒྱུག་ཆུ་ལ་འགྲོ་ཡ་རེད། སེམས་ཁྲལ་ཅི་ཡང་མ་བྱེད་ཨ། རྒྱུག་ཆུ་བ། ཕར་གཅིག་ཚོ་ཕ་ཡི་ཆུ་ནང་བླུགས། ག་ཚོད་ཤེས་ན། ད་ད་ལྟ་ང་ཚོ་ཡོད་ཁོ་ཚོ་ལ་སི་ཊི་གཅིག་ཉ་11། ཉ་11་ཅིག་ཉ་11་ཅིག་ཡ་གོ་ནི་གོ་ཡོད་ལ་ཡིན་པ། ད་དེ་གཅིག་ང་རང་ཅོ་ཅོ་ཨ་བུ་ཕྲུ་གུ་ཡོད་ར་ཁོ་ར་ཁོ་ཆེད་དུ་འདི་བྱས་ཡིན་པ། ངའི་རོགས་པ་ནང་མི་ཆེད་དུ་གཅིག་བྱས་རེད། ང་བ་ལིང་ཆུང་བ་དེ་མ་ཤི་ཁྱོང་ས་མ་རེད་ད། བླུགས་ས་གཅིག་ཨ་འདི་ཁ་རེད། ཨོ་ངས་ངས་ཁྱེར་རོ། སྙིང་རྗེ། གཅིག་ར་རང་གི་བབ་ཡ་མ་ཚེ་ཐར་ངེས་དེ་མ་ཚ་བྱས། གཞན་པ་གཅིག་ཡ་འཛུལ་ན། ཨ་ལོ་ཁོ་ཁྱེར་ཟེར་ཡག་པོ་འདུག་མི་འདུག་ད་ང་ཚོ་འགྲོ་འདོད་ཡོད་མ། ཁོ་གཉིས་ནི་བལ་ཏིང་ཁྱེར་ནས་མགྱོགས་པ་ཞིག་འགྲོ། མགྱོགས་པོ། ཨ་མ་དམ་པོ་བྱས། ཉ་དེ་ཁྱེར་ནས་མགྱོགས་པོ་མགྱོགས་པོ་འགྲོ་འོ་དོ་ག་ཚོད་ན་ན་སྙིང་རྗེ། ཉ་དེ་ཡང་བལ་ཏིང་ནང་འཛུལ་བསྡད་ཡོད་རོ། ཡང་ཨོག་སི་ཇན་རྫོགས་འགྲོ་རོ་དེ་ག་ཅི། བལ་ཏིང་ནང་ཆུ་ཡོད་རྒྱུ་དེ། དེ་ཕྱིན་ནས་ཁོང་ཚོ་དཔེ་མགྱོགས་པོ་འགྲོ་སྲིད་ཀྱི། འོ་དོ་བེར་ད། ཧ་ཡ། དེ། དེ་ལས། ད་འུ་ཚོ་དེ་ལས་ས་སེ། ཁོང་ཚོ་མགྱོགས་པོ་མགྱོགས་པོ་བར་གྱི་རྒྱུག་ཆུ་བ་ཅིག་ཆུ་འདི། འདི་བྱིས་དོག་ཅིག་མིག་སི་བྱིས་དོ། ད་དེ་ཆུ་དེ་བ་བཏང་ཡ་རེད། ཡིན་མ། ད་དེ་ཉ་དེ། གཅིག་ང་རང་ཚོ་རོགས་པ་ཁོ་རང་ཚོ་ཆེད་དུ་ཡིན། རོགས་པ་ཁོ་རང་ཅིག་རེད་རོགས་ཉ་ཚོད་ལྟ་བཏང་ཡ་དེ། རེད། ཨ་ནི་གཅིག་བློ་བཟང་དབྱངས་སྒྲོན་ཨ་ནི་ཁོ་རང་ན་ཚ་དེ་ཡོད་རྒྱུ་ཞིག་ཏོ་ཨ་ནི་ཁོ་རང་མོ་རང་མགྱོགས་པོ་དྲག་པའི་རེ་བ་ཡོད། སྨོན་ལམ་ཡོད། ད་ང་བཏང་ཤེས་རོགས། One, two, three. किस दिया? यहाँ ढूंढ देता हूँ। उठ जाएगा, उठ जाएगा, उठ जाएगा। उठेगा। उठेगा बिल्कुल। नहीं, नहीं, उठ जाएगा, कोई मतलब नहीं। हाँ, ढूंढ, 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 ढूंढ। हाँ। ढूंढ, ढूंढ। हाँ। यहाँ से यहाँ लाने ढूंढ। यहाँ लांस दे, यहाँ लांस। ག་ལེ་ག་ལེ་ཤ། ད་འདི་ན་ལ། ནད་པ་ཛ་དྲག་འདི་མགྱོགས་པོ་དྲག་པའི་སྨོན་ལམ་ཡོད། ཨ་ནི་ང་རང་ཚོའི་ནང་ལ་ཡང་ནང་མི་ད་ལྟ་རྐང་མགོ་ཀ་ཡིན་རྒྱུ། ད་ལོ་གླང་ལོ་ཡིན་རྒྱུ། ཁོ་ནང་མི་དང་ངའི་ནང་མི་ནང་ལོགས་ལ་ཡོད་རེད། ཁོ་ཚོ་ཆེད་དུ་ཡང་འདི་ཉ་ཁ་ཤས་འདི་བྱས་ཤེས་ཁོ་ལ་ཚོད་ལྟ་བཏང་བཞག་ཡོད། རེད། འབྲུག་འབྲུག་ཉ་དང་པོ་ཏིས་འདི་བྱེད་ཀྱི་འདུག་ར། མ་ཉེ་འདུག་ར་ཏིས། དེ་ལས་འདུག་དེ་དེ་ལས། ཉ་ཏིས་འདི་བྱེད་དོ། ཐོབ་གོ་ས་ཏིས་ཆུ་ནང་ལས་རོ། མ་ཆུ་འདི། ये ज़्यादा ठंडा है ना पानी? नहीं, ये बड़ा साइज में बड़ा ना, ऑक्सीजन ज़्यादा मांग रहा है ना। अच्छा, अच्छा। हो गया, थोड़ा देर और किया होता ना। हाँ, हाँ। འདུག་འདུག་དེ་ཉ་ལང་གི། ཇུ་དེ་ལོས་ཧ་ཆེ། མ་ཧོག་ཏམ་ཡ་ལོས་ར་འདི་ཆ་གོ་ཟེར་ཁོ་ཚོ། ག་ལེ་ག་ལེ་ལང་གི་སྙིང་རྗེ། དེ་ལང་གི་ལང་གི། མ་རེད་ད་གིན་གང་ནས་ར་ཁོ་ཚོ། ཨོག་སི་ཇན་མ་འདང་ནི་འདི་ཆ་ཡི་ཡ། འོ་འདི་ཆ་གོ་ས། ཨོ་ཆེ་འདི་ཚོ་ལ་འདི་ཆ་ཡི་འདུག་ཨ། ད་ཆུ་ནང་ལོས་ར་ནི་ཁོ་ག་ལེ་ག་ལེ་ཡ་འདི་ཆ་ཡི་འདུག་སོས་ངུ། मैं ऑक्सीजन दे, कोई बात नहीं। हाँ, मैं ऑक्सीजन दूंगा। ཧ་ཅེ། ཁྱོད་ཨོག་སི་ཇན་སྤྲད་པས། ཨོག་སི་ཇན། ཨོག་སི་ཇན་སྤྲད་ངེས་འདྲ་ད། जंप कर रहा है। ང་ཨོག་སི་ཇན་སྤྲད་ཁོ་ཚོ་དེ་ཞིག་གི་ཆ་ཡི་འདུག་ལ། Mouth to mouth སྤྲད། ལངས་ལངས། ཡ་ལངས་དགོས་རོགས་ཁོ་ཚོ། དེ་རེད་དེ་རེད་དེ། འུར་ཅག་འུར་ཅག་དེ་དེ་དེ་ཀྱོག་ཀྱོག་བྱེད་ཉེ་ལི་དེ་དེ། ཧོ་ལ། དེ་དེ་དེ་ལ་འདུག་ཁ་ཤས་དེ་བ་ལ་དེ་དེ། ཨ་ཕའི་ཆུ་ཡོད་གྲང་མོ་འདུག་གི། ལ་ས་ནས་དེ་ཆུ་དཔེ་གྲང་མོ། ལོ་བ་ཆེ་ཉོ་ཤི་ཟ་གོ། འུར་ཅག། ज़्यादातर तो नीचे गया है ना पूरा? नीचे गया है ना? बस एक बचा ये वाला। དེ་ལ་ལུས་ནས་ཡག་པོ་བྱུང་ཁ་ལ་དེ་ལ་ཆུ་ཡག་པོ་འདུག་ཨ། ཆུ་ལི་འདུག་གོ་ཚོ་ཨ་རེ། ཆུ་ལེན་འོ་མར་ད། འགྲོ་འདུག་མ་འགྲོ་འདུག་ག་ལེ་ག་ལེ། ཀྱེ་རྐང་པ་ཟུག་པོ་ར་རྒྱག་སི་ཀྱེ། पानी बहुत ठंडा है ना। ངས་ལ་ས་ནི་ཆུ་གྲང་མོ་དཔེ་རེད། ཁོ་ཚོ་ཨོག་སི་ཇན་དགོས་འདུག་ཡ། འདི་ལ་ཧོར་ཡ་ཊོཊ་ཕིཤ་འདི་ར་ཆུ་འདི་ལ་མ་ཤེས། ང་ཚོ་ཆུ་ཝལ་ཆུ་ཚ་བོ་ཡོད་ས་ལོན་ན་དེ་ཡི་མར་ལ་ས། འོན་ཏེ་རེད། དེ་ཡི་མར་ད། འདི་ཆུ་བད་ཁོ་ར་གངས་ཆུ། ར་འགྲོ་འདུག་ཡ་འདི། ད་ཁོ་ཚོ་དངུལ་སྤྲད་བས་པེ་ཤ་སྤྲད་ད། ཨ་ནེ་ཉིན་གཅིག་བུ་དེ་རོ། ཨོ་པེ་ཤ་སྤྲད། ཨེ་བ་ཡ། पैसा ले लो। ཚུར་ཤོག་ད་ང་ཚོ་ད་ལྟ་ཉ་ཚོད་ལྟ་བཏང་ཡ་དེ། ལས་ཀ་དེ་གྲུབ་སོང་རོ། ཨ་ནི་ད་ཉ་240། 240ཞིག་ཚོད་ལྟ་བཏང་ཡོད་རེད་རོ། ཁ་ཤས་ཅིག་སྙིང་རྗེ། ཆུ་གྲང་མོ་བ་སླེབས་རོ། ཏིས་ཅིག་འཐོམ་ཟིན་རོ། དབུགས་མ་བཏང་རོ་བྱ་ཡོད་ཟེར་རོ་ཡ། ད་ཁོང་ཚོ་གི། 249ཡོད། གཅིག་ལ་ཁོང་ཚོ་གི་ཡ་ཏིས་དཀྲུག་དཀྲུག་བཏང་རོ་ལ་ཡི་འདུག་རོ། ཨ་ནི་ཁོང་ཚོ་གི་ཡ་ལག་པ་སིམ་ལེ་བྱས་ན་ཁོ་ཡ་ལངས་འགྲོ་འགྲོ། ད་ཉ་མང་ཆེ་མར་འགྲོ་སོང་། ད་ལྟ་རྐང་ཁ་ཤས་ཤིག་དེར་འདུག་ཁོ་ཚོ་ཡ་མར་བཏང་ཡ་ད་ལྟ་རོ། ཨ་ནི་འདི་ནང་ལ་པེ་ཤ་འདི་ཁོ་རང་ལ་སྤྲད་ཡིན་ད་ལྟ། ये लो भैया, आप गिन लेना कितना है। ये गिन लो, ये 24,000 है। इसमें 24,000 है ना? और इसके ऊपर हमने 9 पीस और मंगाए ना। 9 पीस और मंगाए ना ये। वो ये है। ये 900। हो गया ना भैया पूरा। Thank you भैया। Thank you. Thank you, thank you. बहुत अच्छा हुआ आज, हाँ, यही काम के लिए आए ना हम। Thank you brother. कैसे करते हम लोग? ओ। आपका फोन नंबर है ना, नेक्स्ट टाइम ऊपर लगा देना बोर्ड में। कोई नहीं, आपका फोन नंबर दे दो, हम इसमें लिख देगा। हाँ, फोन नंबर। अच्छा जी। हाँ, thank you भैया। ད་ཡག་པོ་བྱུང་། ལས་ཀ་དོན་དག་ཡག་པོ་སྤེལ་བྱུང་། ཨོ་ཁེ། ཚང་མ་ལོ། ད་དེ་ནི་ད་ང་རང་ཚོ་ཞིག་བ་རོ་ལ་ཉ་ཚེ་ད་བཏང་ཡ་དེ་ལས་ཀ་དེ་པུ་ར་ཚར་སོང་། ད་དཔེ་སྐྱིད་པོ་འདུག་ལས་ཀ་དཔེ་ཡག་པོ་གྲུབ་སོང་ར། ད་ཅི་ང་ཚོ་དེ་ལ་ཆུ་ཚོད་1་དང་ལྷག་བསྡད་དེ་ཡིན། ད་ཅི་ན་ན་ཉ་དེ་བཏང་ཉ་དེ་དེ་གློད་ཚར་བ་ད་ཉ་ཁ་མང་ཆེ་བ་མར་འགྲོ་ཚར་སོང་། ད་ཉ་དེ་རྐང་ཁ་ཤས་ཤིག་ལྷག་ཤག་ད་ང་ཚོ་ཁ་ཅིག་ན་རྐང་ཚོ་དེ་ཡིན། ཁ་ཅིག་ན་ཡང་ཇ་ཁ་ཤས་འགྲོ་ད་ག་ལ་ཚང་མ་ད་རེད་མ་ད་ཡང་ཁ་ཤས་རང་ཅག་ཡང་འགྲོ་ག་སླེབས་དགོས་འདུག་ཡ། ཉ་ཚེ་ད་བཏང་སོང་མི་དེ་ཚོ་འགྲོ་འགྲོ་ན་འོ་སི་ང་ཚོ་ད་དོགས་པ་ཡོད་དེ་ག་སོང་ང་རང་བསྡད་བསྡད་པ་ཆུ་ཚོད་1་ཕྱེད་ཀ་ད་དེ་ནས་ང་རང་ཚོ་ག་ཅིག་ད་རོགས་པ་ག་ཅིག་དེ་ཁ་ཚོ་ཉ་ཚེ་ད་བཏང་ག་ལས་ཀ་མེད་མོ་རང་ག་ཅིག་རེད་བ། ད་མོ་རང་ག་ཅིག་ལས་ཀ་དེ་ཉ་ཚེ་ད་བཏང་དེ་དཔེ་ཡག་པོ་གྲུབ་སོང་། ཨ་ནི་མོ་རང་ནང་མི་དང་ཨ་ནི་མོ་རང་བྱས་ཨ་ནི་མོ་རང་གི་ད་ཕེ་མི་ལི་ད་ཡོད་གང་ཟག་ཨ་ནི་ནང་ཚང་མ་ཡོང་ད་ཨ་ནི་སྨོན་ལམ་ཡག་པོ་ཡོད་ཚང་མ་ལོ་ར། ཨ་ནི་ད་མཉམ་དུ་ཨ་ནི་ད་ལྟ་བློ་བཟང་དབྱངས་སྒྲོན་མོ་རང་ཡང་ན་ཚ་ད་ལྟ་ན་དེ་འདུག་ཨ་ནི་མགྱོགས་པོ་དྲག་པའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ཨ་ནི་སྨོན་ལམ་ཡག་པོ་ཞིག་རྒྱག་རོགས་གྱིས། ད་ང་ཚོ་འགྲོ་འགྲོ་ཡ་ཡིན། ད་ང་ཚོ་ཡར་ལོག་འགྲོ་ཡ་ཡིན། ད་ཚང་མ་ལོ་thank you for watching. ཚང་མ་ལོ་དེ་བི་ཌིའོ་ལྟ་ལྟ་རྒྱུ་ལྟ་མཁན་གང་ཚོ་ལ་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རའིབ་བྱས་མེད་པ་ན་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་ཤེར་གང་མང་མང་བྱེད་རོགས་བྱས་ནི་ཀོ་མེན་ཊི་ཡིན་གཅིག་མིན་གཅིག་འབྲི་རོགས་གྱིས། ཚང་མ་ལོ་བའི་བའི།